ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ཁྱེད་རྣམ་པས་གཟིགས་བཞིན་པ་འདི་ནི་བོད་ལྗོངས་ལྷ་སར་ཡོད་པའི་སྒྲོལ་མ་སློབ་གསོ་ནས་ཟུར་ཁྲིད་ཞུས་པའི་གནས་མཆོག་དབྱིན་སྐད་ཞེས་པའི་ལེ་ཚན་དེ་རེད། ང་ནི་ལེ་ཚན་གཙོ་སྐྱོང་པ་སྒྲོལ་མ་ཚེ་རིང་ཡིན། དེ་རིང་ང་ཚོས་ཁྱེད་རྣམས་ལ་ཡ་ཨ་རིར་མ་ཐད་གོང་ལ་ཡ་ཅ་ལག་ག་རེ་ཞིག་གྲ་སྒྲིག་བྱེད་དགོས་པ་དེ་ཁྱེད་རྣམས་ལ་ཡ་སྤྱན་འབུལ་ཞུ་ཡ་ཡིན། ཁྱེད་རྣམ་ཚོས་གཟིགས་གནང་ཡོད་པ་ཞུ། དང་པོ་དེ་ཁྱེད་རྣམས་ལ་ཡ་ཨ་རིར་ཡ་ཐད་ཆོག་པའི་ཨ་རིའི་གཞུང་ཚབ་ནས་སྤྲད་པའི་ཆོག་མཆན་ཡོད་མགྱོགས་བི་ཛ། བི་ཛ་ཡོད་མགྱོགས་ཀྱི་ལམ་ཡིག་དེ་བསྣམས་ཐད་དགོས་རེད། ལམ་ཡིག Passport, passport། དེ་ནས་ཁྱེད་རྣམས་ལ་ཡ་གལ་སྲིད་ཨ་རིའི་གཞུང་ཚབ་ནས་ལོ་10འི་ཆོག་མཆན་གནང་བ་ཆ་བཞག་ཞིང་ཁྱེད་རྣམས་ཡིན་གཅིག་མིན་གཅིག་དྲ་ཐོག་ལ་ཡ་ཐད་བྱས་EVUS་ཞེས་པའི་རེའུ་མིག་ཅིག་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་རྒྱག་གནང་དགོས་རེད། ཤེས་མ་གཏོགས་ཁྱེད་རྣམས་རྣམ་པ་ལ་ཡ་ཨ་རིར་ཡ་ཐད་དུས་གནམ་གྲུ་བབས་སྟངས་ནས་བཏང་གནང་གི་མ་རེད་ད། གཉིས་པ་དེ་ཡ་ང་རང་ཚོ་cash, cash་ན་དངུལ་སྨར། དངུལ་སྨར་དེ་གནང་དགོས་རེད་པ། ཡིན་ནའི་ལས་ང་རང་ཚོ་མཁྱེན་དགོས་པ་ཅིག་ལ་ཡ་ཨ་རིར་ཐད་སྐབས་མི་ག་ཚད་ཡོད་པ་ཡིན་ནའི་ལས་ཨ་རིའི་སྒོར་མོ་1000་ཡན་འདབ་བསྣམས་ཡ་ཡོད་མ་རེད་ད། ཌོ་ལར་1000་ཡན་འདབ་བསྣམས་ཡ་མི་འདུག། གསུམ་པ་དེ་Visa Card། ཨ་རི་ཙམ་མ་ཟད་རྒྱལ་སྤྱིའི་ཐོག་ལ་ཡང་བེད་སྤྱོད་བྱེད་ཡ་ཡོད་པའི་དངུལ་ཁང་གི་བྱང་བུ་Visa་བྲིས་མགྱོགས་ཅིག་ཡོད་རེད། འོ་དེ་ཡིན་གཅིག་མིན་གཅིག་གནང་དགོས་རེད། ཡིན་ནའི་ཁྱེད་རང་ཚོ་ཡ་དམིགས་བསལ་ཞུ་ཡ་ཅིག་ལ་ཡ་Visa Card་དེ་ཕྱི་རྒྱལ་མ་ཐད་གོང་ཟླ་བ་གཅིག་གོང་ནས་གྲ་སྒྲིག་བྱས་ན་མ་གཏོགས་མཚམས་མཚམས་ཡང་ཉི་མ་15་ཙམ་འགོར་བ་བྱས་ཙང་ཡང་རྗེས་ཟིན་གནང་མ་རེད། བྱས་ཙང་དེ་སྔོན་ལ་ཡ་གྲ་སྒྲིག་གནང་རོགས་གནང་། བཞི་པ། Medicine། གསོལ་སྨན། གསོལ་སྨན་ཁ་ཤས་ཤིག་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ཡིན་ཟེར་ན་ཡུལ་སྐོར་ཐད་པའི་སྐབས་སུ་སྐུ་གཟུགས་མ་བདེ་བ་ཡོང་སྲིད་རེད། བྱས་ཙང་ཁྱེད་རང་ནམ་རྒྱུན་དགོས་མཁོ་ཆེ་བའི་སྨན་ཁ་ཤས་ཤིག་གྲ་སྒྲིག་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག། ལྔ་པ། Snack། རྔན་པ། སྐབས་འཕྲལ་མཆོད་ཡག་གི་རྔན་པ་ཁ་ཤས་ཅིག་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག། ག་རེ་ཡིན་ཟེར་ན་ཁྱེད་རང་ས་ཆ་གསར་པ་ཅིག་ལ་ཡ་སླེབས་དུས་ཙམ་པ་ཡ་དེའི་ཁོར་ཡུག་ལ་རྒྱུས་མངའ་མེད་པ་མ་ཚད་ད་དུང་གལ་སྲིད་ཁྱེད་རང་གི་གནམ་གྲུ་དེ་ཕྱི་པོ་སླེབས་པ་ཆ་བཞག་ཞིང་ཟ་ཁང་དང་ཡང་མིན་ན་རྔན་པ་བཙོང་ས་གང་ཚང་ལོག་སྒོ་རྒྱག་དགོས་རེད་པ། བྱས་ཙང་དེ་དུས་ཙམ་པ་ཁྱེད་རང་གསོལ་གྲོགས་བཅོམ་པ་ཡིན་ཞིང་ཨ་ནི་མཆོད་ཡག་ཡག་པོ་ཡོང་གི་རེད། དྲུག་པ། Adapter། ང་ཚོ་རྒྱལ་ནང་གི་གློག་གི་ལྟ་བུ་འདི་དང་ཨ་རིའི་འདི་ཏིག་ཙི་ཞིག་འདྲ་གི་མ་རེད་པ། བྱས་ཙང་ང་རང་ཚོ་ཡུལ་སྐོར་ཐད་དུས་ཙམ་པ་ཡ་adapter། ཡང་རྒྱ་སྐད་ནས་བཤད་ན་转换插头ཟེར་བ། འོ་ཨ་འདྲས་བྱས་ལས་དགོས་ཀྱི་འདུག། བདུན་པ། Contact lens། ང་ཚོ་འཕྲལ་ཤེལ་ཟེར་བ། འཕྲལ་ཤེལ་འདྲ་ཐོད་པ་བྱས་དགོས་ཡག་གི་དགོས་ཀྱི་འདུག། ག་རེ་ཡིན་ཟེར་ན་ཨ་རིར་ཡ་གལ་སྲིད་ཁྱེད་རང་སྤྱན་ཤེལ་གཟིགས་ག་ཐད་དགོས་ཡོད་པ་ཆ་བཞག་ཞིང་ཨེམ་ཆིའི་ས་ཡིག་སྐྱོན་མགྱོགས་ཀྱི་ཡི་གེ་ཅིག་མེད་པ་ཆ་བཞག་ཞིང་ཁོ་རང་ཚོས་ཁྱེད་རང་ལ་ཡ་ཕྱག་དངུལ་ཡིན་ནའི་ལས་བཙོང་གནང་མ་རེད། བྱས་ཙང་དང་པོ་ནས་འདི་ཐོད་པ་ཞིག་གནང་ཐད་ལ། བརྒྱད་པ། Driver's license། རླངས་འཁོར་བཏང་ཆོག་པའི་ལག་འཁྱེར། ག་རེ་ཡིན་ཟེར་ཡིན་ན་ཨ་རིར་ཡ་རླངས་འཁོར་གཡར་ཡ་དེ་སྟབས་བདེ་པོ་ཞེ་དྲག་རེད། བྱས་ཙང་གལ་སྲིད་ཁྱེད་རང་རླངས་འཁོར་བཏང་སྟེ་ཨ་རིའི་ནང་ལོགས་ལ་ཡ་ཡུལ་སྐོར་ཐད་དགོས་བསམ་པ་ཡིན་ན་ཁྱེད་རང་རླངས་འཁོར་བཏང་ཡག་གི་ལག་འཁྱེར་དེ་མ་བསྙེལ་བ་གནང་ལ། དགུ་པ། Sunscreen། ཉི་འགོག་ཞབས་ཞུ། ག་རེ་ཡིན་ཟེར་བ་ཡིན་ན་ཨ་རིར་ཡ་ལུང་པ་མང་པོ་ཅིག་ལ་ཡ་ཉི་མ་དེ་ཧ་ཅང་ཚ་པོ་ཡོད་རེད། བྱས་ཙང་ཁྱེད་རང་ཡིན་གཅིག་མིན་གཅིག་sunscreen ཞིག་བསྣམས་ཐད་ལ། 10པ། Small things། ཅ་ལག་ཆུང་ཆུང་དེ་འདྲས་དཔེ་ཆ་བཞག་ན་ཉི་གདུགས་དང་སེན་གདུགས་ལ་སོགས་པ་དེ་འདྲས། ཅ་ལག་དེ་ཚོ་ང་རང་ཚོ་རྒྱལ་ནང་ལ་ཡ་གོང་ཆུང་ཆུང་ཡིན་ནའི་ལས་ཨ་རིར་ཡང་ཏོག་ཙམ་གོང་ཆེན་པོ་ཅིག་རེད། བྱས་ཙང་ཁྱེད་རང་ཚོ་དེ་གས་བསྣམས་ཡ་མ་བསྙེལ་བ་གནང་ལ། འོ་ཡ། ད་དེ་རིང་ང་ཚོའི་ལེ་ཚན་འདི་ད་རེས་དེ་མཇུག་སྒྲིལ་སོང་། ཁྱེད་རང་ཚོ་གཅིག་པོ་ཨ་རིར་ཐད་དུས་ཙམ་པ་ཅ་ལག་དེ་གས་བསྣམས་ཡ་མ་བསྙེལ་བ་གནང་ལ། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཞུ་དན་བཅག་གོ།